སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེའི་གསུང་འབུམ་དབུ་འབྱེད་མཛད་སྒོ་རྨད་དུ་བྱུང་བ་འདིར་ཚོགས་མགོན་གྱི་ཚུལ་དུ་ཞབས་སོར་འཁོད་པ། མདོ་རྒྱུད་བསྟན་པའི་གཙུག་རྒྱན། རྒྱལ་བའི་རྒྱལ་ཚབ་གྲུབ་དབང་སྒོ་ཤྲཱི་སྐྱབས་མགོན་རྒྱལ་ཚབ་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་པ་དང་བཅས་པའི་སྒོ་ནས་གུས་ཕྱག་ཕུལ་བ་དང་བཅས། ད་རེས་དེ་གཟི་བྱིན་གྱི་འོད་སྟོང་འཕྲོ་བའི་མཛད་སྒོ་འདིར་བྱོན་པའི་སྐུའི་ཞབས་སེན་མ། གཞིས་བྱེས་གཉིས་ཀྱི་ཁྲ་འགུ་དགོན་པའི་བསྟན་བདག་རྣམ་པ་ཚོ། མཁན་པོ་རྣམ་པ། སྤྲུལ་སྐུ་རྣམ་པ། མཁས་དབང་རྣམ་པ། ད་ག་ནང་བཞིན་ཕྱོགས་མཐའ་ག་ས་ནས་ཕེབས་པའི་ཆོས་བྱེད་ཕོ་མོ་ཡོངས་ལ་ངས་ད་རེས་ཐོག་མ་བལ་ཡུལ་ས་སྐྱའི་མི་སྡེ་ལྷ་སྡེ་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་བྱོན་པ་ལེགས་སོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ཚར་བའི་རྗེས་ལ། ངས་ད་ལྟ་དེ་ང་རང་དེ་བཅར་སྟངས་དེ་སྐོར་ལ་རྒྱབ་ལྗོངས་ཀྱི་ལོ་རྒྱུས་ཟེར་ནས་མི་འདུག་ཚིག་ཁ་ཤས་ཤིག་ཞུ་དགོས་པ་རིགས་ཅིག་ཆགས་འདུག་དེ་ངས་སྙན་སྒྲོན་ཞུ་ཆོག་པ་ཞུ་གི་ཡིན། རྩ་བའི་ད་ལྟ་ད་རེས་དེ་གཟི་བྱིན་གྱི་འོད་སྟོང་འབར་བའི་མཛད་སྒོ་འདིའི་སྐབས་ལ་དེ་ཆེད་དུ་གཉེར་ནས་མགྲོན་དུ་བོས་པ་དེ་ད་ལྟ་ས་སྐྱའི་ཌོག་ཊར་མཁན་པོ་འབྱོར་ལྡན་ལགས་མཆོག་དེ་ཕེབས་དགོས་ཀྱི་ཡོད་རེད། བསྟན་བདག་རྣམ་པས་ཁོང་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པ་ནང་བཞིན་གྱི་ཁོང་གིས་ད་དགའ་དད་གུས་སྤྲོ་ཆེན་པོ་དང་བཅས་པའི་སྒོ་ནས་དེ་ཕེབས་རྒྱུ་གི་ཞལ་བཞེས་གནང་། ཕེབས་ཡག་གི་གྲ་སྒྲིག་བཅས་ཆ་ཚང་ཞིག་གནང་། ད་ང་སྐྱེས་ས་དེ་འབྲོག་པའི་ལུང་པ་ཡིན་ཙང་འབྲོག་པའི་གཏམ་དཔེ་རབ་ཞུས་པ་ཡིན་ན། དངོས་གནས་རྟ་ཞོན་རྒྱུ་གྲ་སྒྲིག་རབ་ཆ་ཚང་བྱས། རྔོག་མ་དང་རྔ་མ་དེ་ཚོ་ལ་རྒྱན་བརྒྱབ། རྟ་སྒ་བརྒྱབ་ཆ་ཚང་བྱས་ཕེབས་ཆོག་ཆོག་རབ་ཞིག་གནང་བ་རེད་དེ། ཡིན་ན་ཡང་གཡོལ་དགོས་ཐབས་ཤེས་མང་པོ་བྱས་ནས་གཡོལ་མ་ཐུབ་གནས་ཚུལ་ཅིག་ལ། ད་ལྟ་བལ་ཡུལ་གྱི་གཞུང་འབྲེལ་གྱི་ཐོག་ནས་ཡིག་ཆའི་གནས་སྟངས་ད་ལྟ་ཕྱག་ལས་ཅིག་འགྲོ་བཞིན་པ་རེད་ཁོ་རང་། དེ་ཡིན་དུས་གང་དེའི་ཐོག་ལ་ད་དེ་རིང་རྩ་ནས་གཡོལ་ཐབས་མེད་པ་ཅིག་དེ་རིང་རང་ཁོ་ཚོས་མར་ལས་ཁུངས་ལ་བཀའ་འགུག་རབ་གནང་ཕེབས་དགོས་ཡ་ཆགས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་མདང་དགོང་དགོང་དག་མཚན་ཕྱི་པོ་ཅིག་མ་གཏོགས་ཐག་ཆོད་ཡོད་མ་རེད། ཁོ་རང་འདིར་ཕེབས་རྒྱུ་རང་གནང་བྱས་ནས་ཁོ་གྲ་སྒྲིག་རབ་ཆ་ཚང་ཞིག་ཡོད་རེད། དེ་འདི་ཡིན་དུས་ཕེབས་མ་ཐུབ་པའི་རྗེས་ལ་འདི་སྐུ་ཚབ་ཅིག་བཅར་དགོས་ཡོད་དུས་ལམ་སང་ཛ་དྲག་གི་གནས་སྟངས་འདྲ་བོ་ཡིན་དུས་གང་ལ་སྐུ་ཚབ་དེ་ལ་མཛད་སྒོ་དང་བསྟུན་པའི་སྐུ་ཚབ་དེ་གང་ལྟར་འོས་པ་འཚམས་པ་ཅིག་དགོས་ཀྱི་ཡོད་རེད། བླ་མའི་མཚན་ཡིན་ནའི་རེད། སྤྲུལ་སྐུ་མཚན་ཡིན་ནའི་རེད། མཁན་པོའི་མཚན་ཡིན་ནའི་རེད། ག་རེ་ཡིན་ནའི་ཡང་མཚན་ཡོད་མཁན་ཅིག་གོ་ས་ཡོད་མཁན་ཅིག་དགོས་ཀྱི་ཡོད་རེད་དེ། དེ་མ་བྱུང་བ་རེད། ཨ་ནི་མཁན་པོས་ད་ཁྱེད་རང་ཅིག་ཕྱིན་ན་གསུངས་ཅིག་ང་འདིར་བཀའ་གནང་སོང་། ང་ད་ཡིན་དེ་ཡིན་ཞུས་པའི་ཁ་སང་མ་དང་པོ་རང་ནས་ཇི་ལྟར་མཁན་པོ་ཕེབས་ཀྱི་ཡིན་གསུངས་དུས་གང་ལ་ང་བཅར་གྱི་ཡིན་མཉམ་དུ་བཅར་གྱི་ཡིན་ཞུས་པ་ཡིན། དེ་ཡིན་དུས་གང་ལ་ང་རང་ངོས་ནས་གང་ལྟར་ཅིག་ད་མཛད་སྒོ་འདི་འདྲའི་གལ་ཆེན་པོ་ཅིག་ལ་སྐུ་བཅར་ཞུ་ཐུབ་ཡ་དེ་དངོས་གནས་དཔེ་མི་སྲིད་པའི་དགའ་བོ་ཡོད། སྤྱིར་བཏང་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་ལ་ཅིག་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་གསང་གསུམ་གྱི་མཛད་པ་འཕྲིན་ལས་ལ་སྙིང་ཐག་པ་ནས་ཅིག་ག་རེ་ཟེར་དགོས་རེད། ད་དགའ་དད་མོས་གུས་ཞུ་མཁན་ཅིག་དང་ཨ་ནི་དེ་ལ་ཅིག་རྗེས་སུ་ཡི་རང་ཞུ་མཁན་ཅིག་ཡིན། སྔོན་མ་ད་སྐྱབས་རྗེ་རིན་པོ་ཆེ་གིས་དགུང་ལོ་80ལ་ཕེབས་པའི་བརྟན་བཞུགས་མཛད་སྒོ་དེ་ཕུལ། དེ་ནས་ནས་བཟུང་སྟེ་གང་ལ་གང་ལྟར་མཛད་སྒོ་གཅིག་ཀྱང་མ་ཆད་པ་བྱས་བྱས་ནས་གང་ལྟར་དེ་མགྲོན་དུ་བོས་མ་བོས་ལ་མ་ལྟོས་པའི་ང་རང་གི་འགན་འདྲ་བོ་བརྩིས་བྱས་ནས་ང་རྟག་པར་བཅར་གྱི་ཡོད། གནས་ཚུལ་དེ་འདྲ་ཡིན། དེ་ཡིན་ན་ད་རེས་ད་གང་ལྟར་དེ་མཁན་པོའི་ཚབ་བྱས་ཅིག་ང་དེ་བཅར་བ་ཡིན་ཙང་། དེ་ཡིན་དུས་ང་ལ་སྤྱིར་བཏང་དེ་ག་རེ་ཟེར་དགོས་རེད། ད་ཕྱི་ནང་གི་ཡོན་ཏན་ བསླབ་སྦྱང་གི་ཡོན་ཏན་འདྲ་བོ་དེ་འདྲས་གང་མེད་པ་ཡིན་དུས་སྒང་ལ་ཨ་ནི་མཛད་པ་འཕྲིན་ལས་དེ་འདྲའི་སྐོར་ལ་ཅིག་ག་རེ་ཟེར་གཏམ་བཤད་ཅིག་ཡག་པོ་ཅིག་གྲ་འགྲིག་པོ་ཅིག་ཁོ་ཡོང་གི་མེད་པ་ཡིན་དུས་སྒང་ལ་ད་ཁོང་རང་ངས་མཁན་པོ་ཞུས་པ་ཡིན། མཁན་པོ་ད་ཁྱེད་རང་གི་སྐུ་ཚབ་རང་བྱས་ཤིང་ང་འགྲོ་གི་ཡོད་པ་ཡིན་ཙང་ངས་དེ་མཛད་སྒོ་དེ་གཟི་བྱིན་དཔལ་དབྱངས་ཀྱིས་ཡོངས་སུ་བརྒྱན་པའི་མཛད་སྒོ་ཞིག་ཡིན་དུས་དེ་ལ་ཨ་ནི་མིང་མེད་མཁན་ཅིག་གིས་ཨ་ནི་ཕྱིན་ཅིག་ཅིག་བཤད་པ་ཡིན་ན་དེ་མཛད་སྒོའི་ཉམས་ལ་ཏིག་ཙམ་ཞན་ཆ་འགྲོ་ཡ་རུ་ཆགས་ཀྱི་མི་འདུག་ཨེས། ཅིག་བྱེད་དུས་དེ་བྱས་ཇུས་དེ་ཡིན་དུས་ད་ཁྱེད་རང་ཕེབས་མ་ཐུབ་པ་ཡིན་ན་ཁྱེད་རང་གིས་ཅིག་བཀའ་སློབ་ཅིག་ག་རེ་གནང་ཡོང་དགོངས་པ་ག་རེ་བཞེས་ཡོད་ན་དེ་འདྲའི་ཅིག་ང་ལ་གསུངས་ཤོག་དང་ངས་འདི་ཡིག་ཐོག་ལ་བཀོད་བྱས་སང་ཉིན་ཁྱེད་རང་ཚབ་བྱས་ཅིག་ངས་འདི་སྒྲོག་སྦྱང་ཞུ་དགོས་ཞུས་པ་ཡིན། འདི་གཞི་བཟུང་བྱས་བྱས་ན་གང་ལྟར་ངས་ཅིག་ཞུ་བསྡད་པ་ཡིན་ན་ཞུ་རྒྱུ་བརྗོད་བྱ་དེ་ཆེ་དྲགས། ཞུ་མཁན་འདི་གི་ཚིག་གི་ཞན་པའི་ཕོངས་འཁྲུལ་ད་དེ་འདྲ་མང་པོ་ཅིག་གི་རྒྱུ་མཚན་གྱིས་ཁོ་དོན་དག་སྨིན་པ་ཅིག་ཡོང་གི་མེད་པ་ཡིན་དུས་ཨ་ནི་མཁན་པོ་ཁྱེད་རང་གིས་ཡང་དེ་འདྲའི་ག་རེ་གསུང་གི་ཡོད་ག་རེ་དགོངས་པ་ཡོད་ནས་ཅིག་ང་ལ་ཅིག་མར་གནང་ཤོག་ཨ་ནི་ངས་འདི་མར་ཡི་གེ་ཕབ་བྱས་ནས་ཡར་གྱི་སྒྲོག་སྦྱང་ཞུ་ཡིན། ད་དེ་འདྲའི་རང་བྱས་ན་ཨ་ནི་སྟབས་བདེ་པོ་འདྲ་དེ་ཡག་དོན་སྨིན་པ་ཡོང་ས་རེད་ཞུ་བའི་གཞི་བཟུང་གིས་ཁོ་རང་གིས་ཅིག་མར་ཅིག་གསུངས་སོང་། དེ་ངས་ཡིག་ཐོག་ལ་ཕབ་ཡོད། ཡིག་ཐོག་ཕབ་པའི་དེ་མར་སྒྲོག་སྦྱང་ཞུ་ཆོག་ཞུ་གི་ཡིན། ད་ཡང་དེ་གསུང་འཕྲིན་གྱི་རྣམ་པ་ཞུས་ན་འགྲིག་གི་ཡོད་ཀྱི་མ་རེད། དེ་ཡིན་ན་ད་གང་ལྟར་ངས་ཁོ་རང་ལ་རེ་སྐུལ་ཞུས་བྱས་ནས་ང་ནི་ཡར་ཕྱིན་བྱས་ནས་ཁྱེད་རང་གི་ཚབ་བྱས་བྱས་ནས་ཞུ་ཤེས་མི་འདུག་ག་རེ་ཟེར་ན། ད་བརྗོད་བྱ་དེ་ནི་དངོས་གནས་རྒྱ་མཚོ་ལྟར་ཟབ་པ། ནམ་མཁའ་ལྟར་གུ་ཡངས་པ་རྒྱ་ཆེ་བ་ཅིག་ཡོད་དུས་ཨ་ནི་ངའི་ཚིག་གི་དང་ངའི་གི་ཤེས་བྱ་ཡོན་ཏན་གྱི་མ་འདང་བ་བྱས་ཨ་ནི་བྱ་ཡི་གི་གཤོག་རྩལ་ཞན་པའི་རྒྱུ་མཚན་ལ་བརྟེན་ནས་ནམ་མཁའ་གུ་ཡངས་པོ་ཡིན་ན་ཁོ་རང་གི་གཤོག་པའི་ནུས་པ་རབ་རྫོགས་ཕྱིན་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཀློང་དེ་བརྒལ་མ་ཐུབ་པའི་དེ་འདྲའི་གནས་ཚུལ་ཅིག་ཆགས་ཀྱི་རེད། གང་ལྟར་འོ་དེ་ཡིན་དུས་ཁྱེད་རང་གིས་མར་ཅིག་གསུངས་བྱས་ནས་ངས་དེ་མར་སྒྲོག་སྦྱང་ཞུ་གི་ཡིན་ཞུས་པའི་གཞི་བཟུང་བྱས་ངས་དེ་སྒྲོག་སྦྱང་ཞུ་ཆོག་པ་ཞུ་གི་ཡིན། སྐུ་མཁྱེན། སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་སྐྱབས་མཆོག་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་གི་གསུང་མགོན་བཀའ་དྲིན་ཆེ་བའི་འོག་སྐྱབས་རྗེ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་མཆོག་གི་གསུང་འབུམ་དབུ་འབྱེད་མཛད་སྒོ་གཟི་བརྗིད་ཆེ་བ་འདིར་གུས་པར་བུང་བ་གསེར་གཟིགས་ཀྱིས་ཡོང་དགོས་གསུངས་པ་བཞིན། ཐོག་མའི་ཆར་ནས་གསུང་འབུམ་དབུ་འབྱེད་མཛད་སྒོ་འདིར་རང་དོན་རང་གཅེས་ཀྱི་ཚུལ་དུ་ངོ་བཅར་ཞུས་ཏེ། བགྱིད་སྒོ་གང་ཡོད་དགའ་དད་གུས་སྤྲོ་ཆེན་པོས་ཞུ་དག་གཙང་བཅད་བྱས་ཟིན་ན་ཡང་། བལ་གཞུང་གི་ལས་ཁུངས་དང་འབྲེལ་བའི་བསྒྲུབ་བྱ་གལ་ཆེ་ཞིག་ནར་ལུས་གྱུར་ཡོད་པ་དེ་ཉིད་ཀྱི་ཆེད་དུ་དེ་རིང་རང་གི་དུས་ཚོད་འཁེལ་བ་ཡིན་ཙང་། གཟི་བྱིན་ལྡན་པའི་མཛད་སྒོ་འདིར་ངོ་བཅར་ཞུ་རྒྱུ་གོ་སྐབས་ལག་པ་ནས་ཤོར་བའི་ངོ་གནོང་དང་བློ་འགྱོད་ཚད་མེད་བྱུང་། འོན་ཀྱང་ངའི་ཚབ་ཏུ་ངའི་ལས་རོགས་བྱམས་པ་བློ་གསལ་དེ་གར་ངེས་པར་བཅར་ཐུབ་པ་ཞུས་ཡོད་ཅིང་། ཁོའི་བརྒྱུད་ནས་ངས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་གསུང་འབུམ་ཞལ་ཕྱེའི་མཛད་སྒོའི་ཚོགས་ཀྱི་མགོན་པོ་སྐྱབས་མཆོག་རྒྱལ་ཚབ་རིན་པོ་ཆེ་མཆོག་ལ་གུས་འདུད་སྔོན་དུ་འགྲོ་བའི་སྒོ་ནས། ཁྲ་འགུ་དགོན་པའི་བསྟན་བདག་ཆོས་རྗེ་རིན་པོ་ཆེ་མཆོག་དང་། སྟག་མོ་ལུས་སྦྱིན་ཁྲ་འགུ་དགོན་པའི་དབུ་འཛིན་ཆོས་ཉིད་རང་གྲོལ་གཉིས་གཙོས་པའི་གསུང་འབུམ་སྒྲིག་སྦྱོར་དང་ཞལ་ཕྱེའི་མཛད་སྒོ་འདིའི་ལས་ཀྱི་སྣེ་མོར་གཏོགས་པ་ཀུན་ལ་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱིར་རྒྱལ་བའི་བསྟན་པ་རིན་པོ་ཆེར་སྲི་ཞུ་སྒྲུབ་ཆེད་བསམ་བཞིན་དུ་སྲིད་པར་སྐྱེ་བ་བཞེས་མཁན་བླ་སྤྲུལ་མཁན་པོ་དགེ་བའི་བཤེས་གཉེན་རྣམ་པའི་སྙིགས་དུས་ཀྱི་མཛད་པ་འཕྲིན་ལས་གཅིག་བརྩེགས་གཉིས་བརྩེགས་ཡིན་པ་སྨོས་ཅི་དགོས། དེ་བས་ཀྱང་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གིས་གང་བསྐྱངས་པའི་མཛད་འཕྲིན་རྣམས་ནི་མཐོང་ཐོས་ཀྱི་ཡུལ་དུ་གྱུར་པ་ཐམས་ཅད་ཚིག་གིས་འགྲེལ་བརྗོད་བྱེད་ཞིང་བྱེད་ཐབས་མེད་པ་ཧ་ལས་ཧོན་འཐོར་དགོས་པའི་གནས་ཚུལ་ཞིག་རེད་བསམ་དྲན་གྱི་ཡོད། རིན་པོ་ཆེ་མཆོག་གི་མཛད་པ་འཕྲིན་ལས་འདི་དང་འདི་བསྐྱངས་པ་རེད་ཟེར་འགྲེལ་བརྗོད་བྱེད་དགོས་ན། ང་ལྟ་བུ་ཞིག་གིས་ཚིག་གི་ལམ་ནས་འགྲེལ་བརྗོད་བྱེད་མི་ཐུབ་པ་ཞིག་ཡིན། འོན་ཀྱང་མགོན་པོ་གང་གི་བཀའ་དྲིན་རྗེས་སུ་དྲན་སླད་དང་རང་ཉིད་བསོད་ནམས་གསོག་ཆེད་རྟེན་འབྲེལ་གྱི་མཛད་ཙམ་ཞུས་ན། 59ལོར་རང་རེའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་སུ་ཚབས་ཆེའི་དུས་འགྱུར་བྱུང་སྟེ། གནམ་དང་ས་གཉིས་མ་གཏོགས་ངོ་ཤེས་མེད་པའི་སྐབས། རྒྱལ་བའི་བསྟན་པ་རིན་པོ་ཆེ་ཆག་འཇིག་གི་མཚམས་ལ་སླེབས་པའི་སྐབས། ཁྲ་འགུ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་ནས། རྒྱལ་བསྟན་ཡོངས་ཀྱི་མངའ་བདག་དཔལ་རྒྱལ་དབང་ཀརྨ་པ་ཆེན་པོ་16པ་རང་བྱུང་རིག་པའི་རྡོ་རྗེ་དབུ་འོག་དཔུང་འདེགས་གནང་སྟེ། ཞྭ་དཀར་ནག་ཁྲ་གསུམ་གྱི་རྒྱལ་ཚབ་ཞི་བོས་གཙོས་བླ་སྤྲུལ་སྐྱེས་ཆེན་རྣམ་པར་དབུ་ཚད་ཕར་ངོས་འདུལ་བ་མདོ་སྡེ་དང་བཅས་པ་འཆད་ཁྲིད་གནང་སྟེ། བསྟན་པ་ཉམས་པ་སླར་གསོ་དང་། མི་ཉམས་གོང་འཕེལ་གནང་བའི་སྒོ་ནས་ཆེད་ལ་མཁས་པའི་བསྟན་པའི་མེ་རོ་སླར་གསོ་མཛད་དེ་སྔོན་བྱོན་དམ་པའི་མཛད་རྗེས་ཀྱི་འཕྲོ་ཐུབ་པ་བྱུང་བ་དང་། དེ་རྗེས་བལ་ཡུལ་མཆོད་རྟེན་རྣམ་གསུམ་དང་གནས་མཆོག་ཝཱ་ར་ཎ་སི་སོགས་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་གང་སར་བཤད་པ་དང་སྒྲུབ་པའི་བསྟན་པའི་རྒྱལ་མཚན་བཙུགས་ཏེ་བཤད་སྒྲུབ་ལས་གསུམ་དང་འཁོར་ལོ་རྣམ་པ་གསུམ་གྱི་མཛད་འཕྲིན་རྨད་དུ་བྱུང་བ་སྤེལ་བ་ནི་ལོ་རྒྱུས་དང་ཆོས་འབྱུང་ནང་ཇི་སྲིད་བར་གནས་ངེས་པ་ཡིན། ཡོངས་འཛིན་ཁྲ་འགུ་རིན་པོ་ཆེ་མཆོག་གི་མཛད་འཕྲིན་གང་བསྐྱངས་ནི་ཁོ་བོའི་རྩ་བའི་བླ་མ་མཁན་ཆེན་ཨ་པད་རིན་པོ་ཆེ་མཆོག་གིས་རྣམ་ཀུན་ཡང་ནས་ཡང་དུ་གསུངས་པའི་ཞལ་རྒྱུན་ཞིག་ངས་སྐབས་འདིར་དྲན་གྱི་འདུག་ཁོང་གིས་སངས་རྒྱས་ཀྱི་བསྟན་པ་རྒྱུན་གནས་ཐུབ་མི་ཐུབ་ནི་གཙོ་བོ་བླ་མ་དང་མཁན་པོ་རྣམས་ཀྱིས་ཆོས་གསུང་མི་གསུང་ལ་རག་ལས། དེ་ཡང་གཙོ་བོ་གསུང་གི་མཛད་པ་ལ་ཐུག་པར་བརྟེན། དེ་དག་གི་གསུང་ཡི་གེར་འབྲི་བ་དང་པར་དུ་བསྐྲུན་པ། འགྲེམས་སྤེལ་བྱེད་པ་སོགས་ནི་སངས་རྒྱས་ཀྱི་བསྟན་པ་གནས་ཐབས་གཙོ་བོ་དེ་ཡིན་གསུང་གི་ཡོད། དེ་འདྲ་སོང་ཙང་ཁྱེད་རྣམས་ཀྱིས་ཡོངས་འཛིན་ཁྲ་འགུ་རིན་པོ་ཆེའི་སྐུ་གསུང་ཐུགས་གསུམ་གྱི་མཛད་པ་འཕྲིན་ལས་རྨད་དུ་བྱུང་བ་དང་ཕུལ་དུ་བྱུང་བ་ཇི་སྙེད་ཅིག་ཡོད་པ་ལས། མཛད་པ་གཙོ་བོ་གསུང་འབུམ་དུ་བསྒྲིགས་ཏེ་པར་སྐྲུན་འགྲེམས་སྤེལ་གནང་ཐུབ་པ་འདི་ནི་བླ་མའི་ཐུགས་དགོངས་རྫོགས་པའི་འབུལ་སྐྱེས་སམ། རང་རེའི་ཆོས་རིག་སྔར་བས་ཕུན་སུམ་ཇེ་ཚོགས་སུ་གཏོང་བའི་མཐུན་རྐྱེན། མེས་པོ་གོང་མའི་བཀའ་དྲིན་གསབ་པའི་ཐབས་ཡག་ཤོས་དེ་བླ་མའི་གསུང་བདག་པོ་རྒྱག་རྒྱུ་དེ་ཡིན། དེས་ན་ད་ལན་འབྲེལ་ཡོད་མང་པོ་ཞིག་གིས་རིན་པོ་ཆེའི་གསུང་ང་ཚོར་མཇལ་དུ་ཡོད་པ་བཟོས་གནང་བ་དེར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཐའ་དོན་ངས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་བོད་གངས་ཅན་པ་སྤྱི་དང་ཡང་སྒོས་རང་རེ་བོད་བརྒྱུད་ནང་བསྟན་པ་ཡོངས་ལ་མིག་དཔེ་ལྟ་བུར་བཞག་པའི་མཛད་པ་རྣམ་གཞག་རྣམས་ཁག་ཅིག་ཕྱིར་དྲན་དང་བཅས་མཇུག་བསྡུ་ཞུ་རྒྱུ་ཡིན། དེ་ནི་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་དབུ་ཁྲིད་དང་ལམ་སྟོན་འོག་བོད་མི་རིགས་ཀྱི་སྐད་དང་རིག་གནས་ཀྱི་གལ་འགངས་དང་། དེ་ལ་བརྟེན་པའི་ནང་པའི་ཆོས་དང་རིག་གནས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ལ་དགོངས་ཏེ་སློབ་གྲྭ་དང་རྟེན་གཞི་དགོན་པ་མང་པོ་གསར་འཛུགས་གནང་བ། གཉིས་པ། རང་མ་གྲོལ་ནས་གཞན་སྒྲོལ་བའི་གནས་མེད་པར་བརྟེན། གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་ཏེ་བསྟན་པའི་རྩ་བ་སོ་སོར་ཐར་པ་ནས་བཟུང་གསང་སྔགས་རྡོ་རྗེ་ཐེག་པའི་བར་དུ་རང་གིས་ཉིན་རེ་བཞིན་ཐུགས་ཉམས་སུ་བཞེས་ཤིང་གཞན་ལ་ཚུལ་བཞིན་དུ་བཤད་དེ་མཉམ་མེད་བཀའ་བརྒྱུད་པའི་བཤད་སྒྲུབ་ཀྱི་བསྟན་པའི་མེ་རོ་སླར་གསོ་མཛད་པ། གསུམ་པ། ང་ཚོ་དཔལ་ལྡན་ས་སྐྱ་པ་ལ་མཚོན་ན་ཉེ་བའི་དུས་རབས་ནང་བླ་ཆེན་ཁག་ཕུད་བཤད་སྒྲུབ་གཉིས་ལ་བཀའ་དྲིན་ཆེ་བ་དེ་མཁན་ཆེན་ཨ་པད་རིན་པོ་ཆེ་ཡིན། ཁོང་གིས་མཛད་པ་བསྐྱངས་པ་ལྟར་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གིས་ཀྱང་ཐུབ་བསྟན་སྤྱི་དང་ཡང་སྒོས་མཉམ་མེད་བཀའ་བརྒྱུད་པའི་བསྟན་པ་རླུང་ནང་གི་མར་མེ་ལྟ་བུ་དེ་ལ་གཞན་གྱིས་འགྲན་མི་ནུས་པའི་བཤད་སྒྲུབ་ལས་གསུམ་གྱི་མཛད་པ་ཉི་མ་ཤར་བ་ལྟ་བུ་བསྐྱངས་པའི་བཀའ་དྲིན་ང་ཚོས་ནམ་ཡང་བརྗེད་མི་རུང་བ་ཡིན། དེ་ལྟར་ཁོང་གི་མཛད་པ་མཐའ་དག་དུས་ཚོད་ཀྱི་དབང་གིས་འདིར་བརྗོད་མི་ནུས་ན་ཡང་ཧ་ཅང་གཉན་འཕྲང་གི་དུས་སྐབས་འདིར་ཡང་ང་ཚོས་ཁྲ་འགུ་རིན་པོ་ཆེ་ཁོང་གི་བླ་ན་མེད་པའི་དགོངས་བཞེད་ལམ་སྟོན་བཀའ་སློབ་རིན་པོ་ཆེའི་གསུང་གི་ཆ་ཤས་རེ་རེ་ཡང་ཐོས་བསམ་སློབ་གཉེར་གནང་སྟེ་བསྟན་འགྲོར་སྨན་པའི་བྱ་གཞག་ཅི་ནུས་སུ་སྒྲུབ་ཐུབ་པའི་སྨོན་འདུན་དང་ཤུགས་དྲག་ཞུ་རྒྱུ་ཡིན། ཞེས་བལ་ཡུལ་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ནས་མཁན་པོ་འབྱོར་ལྡན་གྱིས་སྒོ་གསུམ་གུས་ཕྱག་དང་བཅས་ཕུལ། སརྦ་མངྒ་ལམ། ཐུགས་རྗེ་ཆེ།